ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཟླ་5པའི་ཚེས་4ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་ཏེ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་གའུ་ད་ཅིག་སྐར་མ་སྐར་མ་ལ་གའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་གའུ་ད་ཅིག་མགོ་ཅིག་ཚོས་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་གའུ་ད་མགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ད་དེ་རིང་ད་ལྟ་ཚེས་4གི་ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་གའུ་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དེ་རིང་ད་ལྟ་ཚེས་4ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་དམག་མི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ཅིག་ལ་ཨ་ནི་མེ་ཤུགས་འཕུར་མདའ་དེ་འདྲ་གཞུས་ཡོད་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་སོང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གསལ་བསྒྲགས་བྱས་སོང་ལ་ད་དེ་རིང་ད་ལྟ་ག་ཟེར་ཏེ་ད་ཁ་ཆེ་དེར་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་དམག་སྒར་ལྟེ་བ་དེ་ད་སེན་ཀོམ་ལབ་མཁན་དེ་ངོས་ནས་ཨ་ནི་གསལ་བཤད་འདྲ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་དེ་གང་ལྟར་དེ་རིང་ད་ལྟ་ཨི་རན་གྱི་གསལ་བསྒྲགས་བྱས་འདུག་བས་དེ་གང་ལྟར་རྫུན་མ་རེད་ཟེར། དེ་མ་གཏོགས་པས་དེ་ཨ་རིའི་མཚོ་དམག་ལ་དེ་འདྲ་ཅིག་མེ་ཤུགས་འཕུར་མདའ་གཞུ་ཡས་ནས་དེ་འདྲའི་གང་ལྟར་བས་དཀའ་ངལ་དེ་འདྲ་གང་ཡང་བྱུང་ཡོད་མ་རེད་ཟེར། དེ་ལས་ལྡོག་སྟེ་ད་དེ་ལྟ་ཁ་སང་ཚེས་3ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རེད་ད་ཅིག་བཀའ་བཏང་ང་ནང་ད་གང་ལྟར་དེའི་ཆར་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་བརྒྱུད་ནས་འགྲོ་མཁན་དེ་རེད་ད་ཅིག་རྒྱལ་སྤྱིའི་གི་སྣུམ་དང་གེ་སི་ཨ་ནི་ཅ་ལག་དབོར་མཁན་གྲུ་གཟིངས་ལ་གང་ལྟར་སྲུང་སྐྱོབ་བྱས། ད་འདི་གི་སྲུང་སྐྱོབ་བྱས་ཏེ་སྲུང་སྐྱོབ་བྱས་ཀྱི་ལས་འགུལ་དེ་གང་ལྟར་མུ་མཐུད་གང་ལྟར་སྤེལ་ཏེ་རེད། དཔེར་ན་ད་དེ་འདྲའི་ལས་འགུལ་མུ་མཐུད་སྤེལ་བ་ལ་བརྟེན་བྱས་ད་དེ་རིང་རང་ད་ལྟ་ཚེས་4གི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ཅ་ལག་དབོར་མཁན་གྱི་ཨ་ནི་གྲུ་གཟིངས་གཉིས་ཅིག་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་ནས་མར་འཐེན་བྱས་རྦད་དེ་ད་ཅིག་གང་ལྟར་སོ་སོ་གང་ཅ་ལག་དབོར་ས་ལམ་པ་ལ་གང་ལྟར་ཅིག་ཏག་ཏག་འགྲོ་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་བྱས། འོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་དེར་གང་ལྟར་ཅིག་བས་འགྲེལ་བཤད་འདྲ་བོ་དེ་ག་རེ་བྱས་འདུག་ད་འདི་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཁ་སང་སྲིད་འཛིན་ཊམ་གྱིས་བཀའ་བཏང་ང་ནང་ད་ཡི་གང་ལྟར་ད་དེའི་ལས་འགུལ་དེ་མུ་མཐུད་སྤེལ་གྱི་ཡོད། སྤེལ་ཙམ་མ་ཡིན་པ་དེ་ལ་རྦད་དེ་ཨི་རན་དམིགས་བསལ་གང་ལྟར་གནོད་ཅིག་བསྐྱལ་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཅིག་ད་ཡང་ག་ཚད་དེ་ཨ་རིས་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ཡོད་པ་ནས་ད་ལྟ་ག་ཚད་དེ་ཡང་དེ་ད་ལྟ་གསལ་བསྒྲགས་བྱས་ཡང་ཨི་རན་ངོས་ནས་ཡང་ཚུར་གང་ལྟར་ཡང་ལན་འདྲ་བོ་ག་རེ་བྱས་འདུག་ད་དེ་ད་དེ་རིང་ད་ལྟ་ཨ་རི་དེ་རེད་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་གཉིས་ཅིག་ཨ་ནི་ཨི་རན་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་འགྲོ་ཐུབ་ཀྱི་ལ། ད་ཡིན་ན་དེ་འགྲོ་ཐུབ་རྒྱུ་དེ་ཡང་རྦད་དེ་ག་རེ་ཟེར་དེ་རྦད་དེ་ཨ་རི་གི་རྫུན་མ་བཤད་པ་རེད་ལབ་ཡང་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་ཅིག་ཨི་རན་ངོས་ནས་བྱས། ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་རིང་དུ་བ་ཚེས་4གི་ཉིན་ཚོ་ལ་ཨ་ནི་ཨི་རན་འགྲམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བརྒྱུད་ནས་དེ་ནི་གང་ལྟར་གྲུ་གཟིངས་རྐང་ཅིག་འགྲོ་ཐུབ་ཡ་མ་རེད་ལབ་དེ་འདྲའི་གང་ལྟར་བས་ད་ཨི་རན་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་དེ་གང་ལྟར་ད་ཅིག་ཁོ་རང་ཕན་ཚུན་གཉིས་བར་ལ་ད་ཅིག་སྐྱོན་བརྗོད་བྱེད་ཡ་མི་གང་ལྟར་ཁག་དཀྲི་བྱེད་ཡ་འདྲ་བོ་ཅིག་བྱས་བྱས། ད་ཡིན་ན་ངའི་གནས་ཚུལ་གྱི་ག་རེ་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རེད་ད་ཅིག་བཀའ་བཏང་ང་ནང་ད་གི་ཨ་ནི་ཁ་སང་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ད་དེ་གི་མཚོ་ལམ་དེ་བརྒྱུད་ནས་འགྲོ་མཁན་གྱི་ད་ཅིག་གྲུ་གཟིངས་ཚོ་ཅིག་སྐྱབས་ཐུབ་ཀྱི་ཡོད་དང་མེད། ཡང་མིན་དེ་ནི་གྲུ་གཟིངས་ཚོ་ཅིག་འགྲོ་ཐུབ་ཀྱི་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་ཁ་སང་སྲིད་འཛིན་ཊམ་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་བྱས་རེད། དེ་ཡིན་ན་གང་ལྟར་གསལ་བསྒྲགས་བྱས་པ་ནང་ད་གི་དེ་འདྲའི་ལས་སླ་བོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ལབ་པ་རེད། དེ་ལས་སླ་བོ་མེད་པ་ད་ལྟ་དཔེར་ན་ད་ལྟ་སྲིད་འཛིན་ཊམ་གྱིས་གསལ་བསྒྲགས་བྱས་པ་ནང་ད་ཡིན་ད་འདི་ད་ལྟ་གྲུ་གཟིངས་སུ་གང་ལ་ད་ཅིག་བས་འགན་འཁུར་མཁན་ད་ལྟ་དེ་གྲུ་གཟིངས་སུ་གང་ལ་ད་ཅིག་བས་གང་ལ་ད་ཅིག་སྟངས་འཛིན་བྱེད་མཁན་དེ་རེད་དང་ཚོ་ཀམ་པ་ནི་ཚོང་གཉེར་གང་ལ་ད་ཁོ་ཚོ་ངོས་ནས་དེ་འདྲའི་ལས་སླ་བོ་ཡིད་ཆེས་ཀྱི་མ་རེད་ལབ། ག་ཟེར་ན་ད་སྤྱིར་བཏང་ཨ་རིའི་མཚོ་དམག་གིས་དེ་བཏང་རོགས་པ་བྱེད་པ་ལ་ཡ་ལ་དེ་ན་ད་ད་རུང་ག་ད་ཉེན་ཁ་ཞེ་པོ་ཞིག་གང་ལ་ཡ་རེད། འོ་དེ་འདྲ་སོང་ཙང་ཨ་ནི་ལས་སླ་བོ་ལ་དེ་འགྲོ་ཐུབ་པའི་ཁག་པོ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཅན་དེ་འདྲ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ནས་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་ལབ་ན། ད་དེ་ད་དེ་རིང་ད་ལྟ་ཚེས་4ནས་འགོ་ཚུགས་ཀྱང་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་གནས་སྟངས་དེ་ཏིས་ད་ཅིག་གང་ལྟར་ཡང་ཏིས་གནས་སྟངས་ཛ་དྲག་པོ་ཅིག་ག་ལ་ཡང་ཏིས་གང་ལྟར་འགྱུར་བ་འགྲོ། ད་འགྱུར་བ་ག་འགྲོ་ད་དེ་ག་ད་ཁ་སང་སྲིད་འཛིན་ཊམ་གྱིས་དེ་འདྲའི་གང་ལྟར་སྐད་བཏང་བ་ད་བཀའ་ཅིག་བཏང་བ་ད་དེ་འདྲའི་བཀའ་བཏང་ལ་བརྟེན་བྱས་ད་དེ་རིང་དུ་ད་དེའི་མཚོ་ལམ་བརྒྱུད་ནས་འགྲོ་མཁན་དེ་རེད་ད་ཅིག་ད་གང་ལྟར་ཨ་རབ་རྒྱལ་ཁབ་ད་UAE གི་གྲུ་གཟིངས་ཅིག་ལ་ཨ་ནི་ཡང་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་གྱི་མི་མེད་གནམ་གྲུ་ངོས་ནས་དེ་རེད་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་རེད་གང་ལྟར་བའི་གནས་ཚུལ་དེ་ཨ་ནི་དེ་རེད་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་གཏོར་སྐྱོན་བཏང་སོང་ལ་ཨ་ནི་ད་UAE དང་ཨ་ནི་དེ་ད་ཨ་རབ་རྒྱལ་ཁབ་ཚོ་དེ་རེད་ཚོགས་པ་ཅིག་བ་དེ་ད་GCC ལབ་ཡོད། ད་དེ་རྒྱལ་ཁབ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་ཇིབ་ཁོ་ཚོ་ངོས་ནས་ད་དེ་གང་ལྟར་ཨི་རན་གྱི་གཏོར་སྐྱོན་བཏང་སོང་ལ་སྐྱོན་བརྗོད་བྱས་པ་ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་བས་དེ་ཨི་རན་གྱི་གཏོར་སྐྱོན་བཏང་ཡ་སུ་བས་དེ་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གང་ལྟར་ལས་ཀ་ཞིག་བཏང་དེ་རེད་ལབ་ནས་དེ་རེད་ཡང་གང་ལྟར་བས་སྐྱོན་བརྗོད་ཅིག་བྱས་ཙང་དེ་གི་མཉམ་དུ་ད་ལྟ་ UAE གི་གྲུ་གཟིངས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དུ་ད་ལྷོ་ཀོ་རི་ཡ་དེར་ད་ཅིག་ཡང་ཅ་ལག་དབོར་མཁན་གྲུ་གཟིངས་ཅིག་ལ་ཡང་གང་ལྟར་པའི་གཏོར་སྐྱོན་དེར་ཐེབས་ཡོད་པའི་དེ་འདྲའི་གང་ལྟར་པའི་གནས་ཚུལ་ཅིག་ཐོན་གྱི་འདུག་ད་ནི་དེ་གི་གཏོར་སྐྱོན་དེ་ཨི་རན་གྱིས་བཏང་ཡོད་དམ་མེད་ད་ལྟའི་ཆར་གསལ་བོ་གང་ཡང་མི་འདུག་གསལ་བོ་མེད་པ་ཙམ་མ་ཡིན་པ་ད་གང་ལྟར་ད་གཏོར་སྐྱོན་བཏང་སོང་གང་ལ་ད་ད་ལྟའི་ཆར་ལྷོ་ཀོ་རི་ཡ་གཞུང་ངོས་ནས་ནི་བརྟག་དཔྱད་བྱས་དང་བྱེད་བཞིན་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡིན་ན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཚེས་4གི་ཉིན་ཚོ་ལ་ནི་ཨ་རི་དེར་ད་ཅིག་དཔལ་འབྱོར་བཀའ་བློན་དེ་འདྲ་སི་ཀོཊ་བྷི་ནན་ལབ་མཁན་དེ་ལ་ནི་ཨ་རིའི་གསར་ཁང་དེ་འདྲ་ཕོག་སི་ནིའུ་སི་ངོས་ནས་ནི་བཅར་འདྲི་བྱས་འདུག་ད་དེ་གི་བཅར་འདྲི་བྱས་དེ་དེ་འདྲ་བཅར་འདྲི་བྱས་སོང་ལ་ནི་སི་ཀོཊ་བྷེ་སན་ངོས་ནས་ནི་ད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་འབྲེལ་བའི་ཐོག་ནས་ནི་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་དེ་གི་མཚོ་ལམ་དེ་རྦད་དེ་ཡོངས་སུ་སྟངས་འཛིན་བྱས་ཡོངས་སུ་གང་ལྟར་བས་ད་ཅིག་ཁ་ལོ་གང་ལྟར་བས་ད་ཅིག་སིམ་དེ་ཉིད་དེ་ཨ་ནི་ཨ་རི་གི་མཚོ་དམག་ཆགས་ཀྱི་ཡོད་རེད། ད་ཡིན་ན་གང་ལྟར་དེ་ཡོངས་སུ་ཨ་རི་སྟངས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ད་གང་ལྟར་དེ་ནི་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་སུ་ནམ་རྒྱུན་ནང་དང་འགྲོ་ཐུབ་པ་ཡིན་ན་རེད། ཡང་མིན་ན་དམག་དེ་མ་ཤོར་སྔོན་གྱི་གང་ལྟར་བས་ད་ཅིག་མཚོ་ལམ་གནས་སྟངས་ད་དེ་གི་གནས་སྟངས་དེ་བས་ལས་ལ་དེ་རིང་གང་ལྟར་ད་ཅིག་བདུན་ཕྲག་ཁ་ཤས་ཤིག་འགོར་གྱི་ཡོད། དེ་རེད་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་བྱས་འདི་རེད། གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་མཚོ་ལམ་དེ་ལ་ཨི་རན་གྱི་དཀའ་ངལ་སོགས་མ་སྤྲད་ཆེད་དུ་ད་ལྟའི་ཆར་ཨ་རི་གི་ངོས་ནས་ནི་རྒྱ་ནག་ལ་ཡང་ཕར་ད་ཅིག་རེ་བ་འདྲ་བོ་ཞིག་བྱས་གང་ལྟར་ད་ཅིག་རྒྱ་ནག་གི་ངོས་ནས་ནི་ཡང་ཨི་རན་ལ་ཕར་འབྲེལ་བ་བྱས་ཀྱང་དེ་འདྲ་ཅིག་ཡང་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་ཁོ་རང་པའི་བསམ་ཚུལ་ཅིག་བཤད། དེ་ཕྱི་ད་ཐེངས་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ཁ་སང་དང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་ནང་ལ་ད་ལྟ་ཨི་ཟི་རལ་སྐུ་ཚབ་དང་ཨ་ནི་ད་ལྟ་ལེ་བྷ་ནན་གཞུང་སྐུ་ཚབ་གཉིས་ཅིག་ཐུག་བྱས་ད་ལེ་བྷ་ནན་དང་ཨི་ཟི་རལ་གཉིས་བར་ལ་བདུན་ཕྲག་གསུམ་རིང་ལ་དམག་མཚམས་བཞག་ཡོད་རེད་བ། དེ་ནས་གང་ལྟར་དམག་མཚམས་བཞག་ཡོད་ན་གང་ལྟར་ད་དེ་གང་ལྟར་དེ་གི་རྗེས་ནས་གང་ལྟར་ད་ཨི་ཟི་རལ་ངོས་ནས་ཕར་ལེ་བྷ་ནན་ལ་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མིན་ན་ཧེ་སི་བྷོ་ལ་ལ་ཕར་འཛིང་ཡ་ནི་དེ་མཉམ་དུ་ཧེ་སི་བྷོ་ལ་ངོས་ནས་ཚུར་ད་ཅིག་ཨི་ཟི་རལ་དམག་མི་འཛིང་ཡ་ད་ནི་ཨི་ཟི་རལ་ཚུར་གཏོར་སྐྱོན་བཏང་ཡ་དེ་མུ་མཐུད་རེད་འདུག་འོ་ད་དེ་འདྲའི་མུ་མཐུད་ཡིན་པ་ལ་བརྟེན་བྱས་ད་དེ་རིང་ད་ལྟ་ཚེས་4གི་ཉིན་སུ་ལ་ནི་ཧེ་སི་བྷོ་ལ་ངོས་ནས་ད་ཅིག་གཞུང་འབྲེལ་ཐོག་ནས་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་འདི་གང་ལྟར་ད་ཁ་སང་དུ་ཨ་རི་ནང་ལ་དེར་ད་ཅིག་དམག་མཚམས་བཞག་པའི་གྲོས་ཆོད་དེ་ལ་ཁོ་ཚོ་གིས་ད་བརྩི་བཀུར་བྱས་མེད། དེ་ལ་གང་ལྟར་རྒྱབ་སྐྱོར་རྩ་བ་ཉིད་བྱས་མེད། ག་རེ་ཟེར་ད་འདི་གང་ལྟར་གྲོས་ཆོད་ནང་ལ་ད་ཅིག་ཁས་ལེན་བྱས་པ་ནང་ལྟར་གྱི་ཨ་ནི་ཨི་ཟི་རལ་གྱི་ངོས་ནས་ལག་ལེན་ལ་བསྒྱུར་ནས་བསྟར་གྱི་མེད། ལག་ལེན་བསྟར་ཡའི་ཚབ་ལ་ནི་དེའི་ནང་ལ་ཡོད་རྒྱུ་གི་དེར་ད་ཅིག་གྲོས་ཆོད་གང་ལྟར་ཁས་ལེན་ད་དེ་ཁས་ལེན་བཟོ་བས་དེ་ཨི་ཟི་རལ་ངོས་ནས་བས་དེ་ཁྲིམས་ལས་འགལ་བ་དང་གང་ལྟར་བས་དེ་འགལ་ཚར་ཞིག་ད་ནི་འགལ་ཙམ་མ་ཡིན་པ་བས་དེ་ད་དེ་གང་ལྟར་དམག་ཁྲིམས་འགལ་བའི་ལས་ཀ་བྱས་པ་གང་ལྟར་དེ་དམག་མཚམས་བཞག་གང་དེ་ནི་གང་ལྟར་ཅིག་གྲོས་ཆོད་དེ་ནི་འགལ་བ་བརྟེན་བྱས་པ་བས་དེ་ཨི་ཟི་རལ་གྱི་གཏོར་སྐྱོན་སོགས་ལ་ནི་ལེ་བྷ་ནན་གྱི་མི་མང་500དེར་བསད་ཡོད། དེར་གནས་སྟངས་ཤིག་ཐོག་ནས་ཨ་ནི་གང་ལྟར་ད་ཅིག་དེའི་དམག་མཚམས་བཞག་གྲོས་ཆོད་ལ་བརྩི་བཀུར་བྱས་མེད། བརྩི་བཀུར་བྱས་ཚབ་ལ་གང་ལྟར་ད་དེ་རིང་དུ་གཏོར་སྐྱོན་མུ་མཐུད་བཏང་ཡིན་པའི་དེ་འདྲ་ཡང་པའི་གསལ་བསྒྲགས་ཅིག་བྱས། ཨ་ནི་དེ་གི་མཉམ་དུ་དེ་འདྲ་ཧེ་སི་བྷོ་ལ་གི་ནི་དེ་རེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཡང་ཨི་ཟི་རལ་གཞུང་ངོས་ནས་དེ་འདྲ་ད་ཅིག་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལན་དེ་འདྲ་ག་རེ་ཟེར་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་དེ་ད་ཅིག་གང་ལྟར་ཨི་རན་གྱི་ད་རྙོག་དྲ་དེ་ལ་བརྟེན་བྱས་ནི་དཀའ་ངལ་ཅིག་འཕྲད་འགོ་བཙུགས་པ་ནས་བཟུང་བྱས་ནི་ཨི་ཟི་རལ་ངོས་ནས་ད་ལེ་བྷ་ནན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ལེ་བྷ་ནན་ལྷོ་ཕྱོགས་ཀྱི་དེར་ད་ཅིག་ས་ཆ་ག་ལ་གང་འཚམ་ཅིག་ཟ་ཡ་ཅིག་འགོ་བཙུགས་སོང་། ཨ་ནི་དེ་ཟ་གས་ད་འདི་གང་ལྟར་ཨི་ཟི་རལ་དང་ལེ་བྷ་ནན་བར་ལ་ད་ཅིག་གང་ལྟར་ཨི་ཟི་རལ་ཚུར་གང་ལྟར་ཧེ་སི་བྷོ་ལ་གི་ཉེན་ཁ་མ་བཟོ་ཡ་དེ་འདྲའི་གང་ལྟར་ས་མཚམས་སུ་བཟོ་ཡ་གི་དེ་འདྲའི་དམིགས་ཡུལ་ལ་བརྟེན་བྱས་དམིགས་ཡུལ་ཅིག་ལ་བརྟེན་བྱས་ས་ཆ་ཟ་སོང་། དེ་འདྲ་སོང་ཙང་དེ་གི་ས་ཆ་ཟ་ཡ་ཚོ་ཨ་ནི་ཨི་ཟི་རལ་ངོས་ནས་རྦད་དེ་ད་རྦད་དེ་ཟ་ཡ་དེ་འདྲ་འཆར་གཞི་དེ་གི་མེད་ཟེར། ང་ཚོ་ཨི་ཇི་ག་དེ་མ་གཏོགས་པར་མི་ནན་ལབ་དགོས་རེད། ད་རྦད་དེ་ད་ང་ཚོ་ཁ་ལོ་རྦད་དེ་ཟ་ནས་ཨི་ཟི་རལ་གྱི་མངའ་ཁོངས་ལ་བཅུག་གི་དེ་འདྲའི་འཆར་གཞི་དེ་འདྲ་གང་ཡང་མེད། ད་དེ་ཟ་གི་དམིགས་ཡུལ་དེ་ད་ཨི་ཟི་རལ་ག་ཚོད་ལེ་བྷ་ནན་ལ་བཅུག་ག་ནས་ཧེ་སི་བྷོ་ལ་ངོས་ནས་ཨི་ཟི་རལ་ཚུར་དཀའ་ངལ་ཞིག་མེད་འདྲ་ཞིག་འདུག་དེ་ཟ་སོང་། དེ་འདྲ་སོང་ཙང་ཨ་ནི་དེ་གི་ས་ཆ་ཟ་ཡ་དེ་གང་ལྟར་དེ་ད་ག་ཚོད་ལེ་བྷ་ནན་ལ་བཅུག་ནས་ཧེ་སི་བྷོ་ལ་ལབ་མཁན་དེ་ཚོགས་པ་དེ་རྩ་མེད་མ་བཟོས་བར་དུ་དེ་ཚོགས་པ་དེ་གི་ངོས་ནས་ཨི་ཟི་རལ་ཚུར་ཉེན་ཁ་བཟོ་ཡ་དེ་མཚམས་མ་བཞག་བར་དུ་ཨ་ནི་དེ་ས་ཆ་དེ་ཟ་ཡ་ཨ་ནི་ཟ་ཡིན་པ་ཨ་ནི་དེ་གང་ལྟར་ཉེན་ཁ་དེ་ཅིག་མེད་པ་འདྲ་ཆགས། ཨ་ནི་དེ་སྐབས་སུ་གཞི་ནས་ས་ཆ་དེ་གང་ལྟར་ལེ་བྷ་ནན་ལ་རྩིས་སྤྲད་ཡིན་པའི་དེ་འདྲ་ཡང་གསལ་བོ་འདྲ་བོ་ཅིག་ཟེར། དེ་ཕྱི་ཟླ་ཐེངས་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་དང་ཚོ་ཨ་རི་དེར་མཚོ་དམག་གི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་ཅ་ལག་དབོར་མཁན་གང་ལྟར་གྲུ་གཟིངས་ད་གཉིས་གསུམ་ཅིག་འཛིན་བཟུང་། ད་དེ་གྲུ་གཟིངས་འཛིན་བཟུང་བྱུང་ན་ད་དེ་ནང་ལ་ད་གྲུ་གཟིངས་ནང་ལས་ཀ་བྱེད་མཁན་གང་ལྟར་གྲུ་གཟིངས་བཏང་མཁན་དེར་ཨི་རན་གྱི་གང་ལྟར་མི་མང་དེར་ཡོད། ད་དེ་འདྲའི་གང་ལྟར་མི་ཕལ་ཆེར་22ཅིག་ད་ལྟ་ཨ་རི་གི་ངོས་ནས་ནི་པ་ཀི་སི་ཐན་ལ་ཕར་རྩིས་སྤྲད། ཨ་ནི་པ་ཀི་སི་ཐན་ངོས་ནས་ཨི་རན་ལ་ཡང་ཕར་རྩིས་སྤྲད་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་དེ་ནི་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་བས་མི་རྩིས་སྤྲོད་རྩིས་ལེན་བྱས་སྐོར་ལ་ནི་པ་ཀི་སི་ཐན་ངོས་ནས་ཡང་བས་འགྲེལ་བཤད་རེ་འཁོར་རྒྱུ་ད་དེ་ཡག་པོ་རེད་ཟེར་བས། དེ་གང་ལྟར་ཨ་རི་ངོས་ནས་བས་དེ་མི་བཀག་ཉར་བྱས་མ་བཞག་གང་ལྟར་ཕར་རྩིས་སྤྲད་ད་ག་རེད། ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ཡང་ཅིག་ཕན་ཚུན་བར་ལ་ཡིད་ཆེས་ཅིག་བྱས་གང་ལྟར་བས་ཟམ་པ་བཟོ་འདྲ་ཅིག་གང་ལྟར་བཟོ་ཡ་གི་ཐབས་ཤེས་བྱ་རྒྱུ་ཟམ་པ་ར་ཟེར་རྒྱུ་རེད་ལ། འདི་འདྲ་ཡང་ད་བས་པ་ཀི་སི་ཐན་ངོས་ནས་ད་ཅིག་འགྲེལ་བཤད་ཡང་དེ་འདྲ་སྟེར་ར་འདྲ་བོ་ཅིག་བཏང་སྟེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངེད་ཚོ་ཚང་མས་ཅིག་གཟིགས་རོགས་ཅིག་དེ་ཅི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་བྱུང་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ངས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་རེ་ག་ལ་བཅར་ཡོང་། ལགས་སོ། ཐུགས།